ལྷག་དོན་ད་ལྟ་ད་རེས་འོས་བསྡུ་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་ང་རང་ཐོག་ནས་འབོད་སྐུལ་ཟེར་ནས་མི་འདུག་ད་གཅིག་དེ་ག་རེ་རེད་ཤག་ཟེར་ན། ད་གཉིས་པ་ད་ལྟ་བཀའ་བློན་སྲིད་སྐྱོང་གི་འོས་བསྡུ་རེད། ད་ང་ཚོ་དེ་བས་སྤྱི་བཏང་འོས་བསྡུ་ཆེན་མོ་གི་དུས་ཚོད་ནང་ལ་གནས་སྟངས་ག་འདྲ་ཞིག་བྱུང་ཡོད་དམ་མེད། ང་རང་ཚོ་ལྷ་དང་བླ་མ་རྣམ་པ་གི་བློ་ཕམ་དང་ཐུགས་ཕམ་ག་འདྲ་ཞིག་བྱུང་ཡོད་དམ་མེད། དེ་ཚོ་ང་ཚོ་ཚང་མ་སེམས་ལ་བཅངས་དགོས་རེད་བསམ་གྱི་འདུག་དེ་ཡིན་ཙང་ཁ་ཤས་ཀྱིས་ཡང་ཅིག་སོ་སོ་ག་ལ་ད་འདོད་པ་ཡོད་པའི་སྐད་ཆ་ཞིག་བཤད་ཡོང་དུས་ག་ལ། ཨ་ནི་ཧ་ལམ་ཧ་ལམ་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་དངོས་སུ་བཞུགས་ཡོད་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་བཟོ་འདྲ་ཅིག་བྱས་ནས། ཨ་ནི་ཧམ་བཤད་ཞུ་བྱས་ནས་དེ་འདྲའི་བཀའ་མོལ་གནང་མཁན་དེ་འདྲའི་གོ་འདུག་དེ་ཚོ་དངོས་གནས་དྲང་གནས་ང་ཚོ་ཡ་རབས་བཟང་སྤྱོད་དང་འགལ་བ་རེད་ཤག་བསམ་གྱི་འདུག་དོ་བདག་སོ་སོ་གིས་མ་བཤད་པ་ཡིན་ནའི་རྒྱབ་སྐྱོར་བྱེད་མཁན་གྱིས་བཤད་པ་ཡིན་ནའི་གི་ང་འདྲ་ཅིག་ལས་ན་དེ་འདྲ་ཡིན་ན་སྐུ་མཁྱེན་མ་བཤད་རོགས་བྱེད་ཞུ་ཡ་ཡིན། ངས་ད་ལྟ་རེ་ཟུང་རེ་ཟུང་གིས་ང་ལ་འབྲེལ་བ་བྱས་བྱས་ནས་ད་རྒྱབ་སྐྱོར་ཡོད་དེ་འདྲ་ལབ་བྱས་ནས་བཤད་མཁན་དང་ངས་ཞུ་གི་ཡོད། སྐུ་མཁྱེན་ང་ལ་རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་ཆེ། གང་ཡིན་ཟེར་ན་ང་རྒྱབ་སྐྱོར་བྱས་པ་ཡིན་ནའི་འོས་བབ་ཅིག་ཡོད་བསམ་བསམ་འདྲ་ཅིག་དྲན་གྱི་ཡོད། ཡིན་ན་ཡང་། གཞན་དག་སུ་འདྲ་ཅིག་ཡིན་པ་ཡིན་ན་འདི་མཉམ་དུ་ལ་ཡིན་གཅིག་མིན་གཅིག་ང་བསྡུར་དགོས་ཀྱི་མི་འདུག་ཡིན་གཅིག་མིན་གཅིག་གཅིག་མར་འཐེན་གཅིག་ཡར་འཐེན་ཡ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་འོས་བསྡུ་ལས་རིམ་དེ་ཚར་བ་ཡིན་ན་ང་ཚོ་སྤྱི་ཚོགས་དེ་གནས་དགོས་ཀྱི་རེད་བ། ལྷག་པར་དུ་ད་ཆོལ་ཁ་དང་འདི་འདྲའི་གི་སྒང་ལ་ཁ་ཤས་ཀྱིས་བཀའ་མོལ་གནང་སྟངས་བྱས་པ་ཡིན་ན་ཁྲིད་ཡག་གི་འབད་བརྩོན་བྱེད་ཀྱི་འདུག་བསམ་གྱི་འདུག་སྤྱིར་བཏང་འདི་ཚོ་ན་ཚ་གསར་པ་གང་མ་རེད། དེ་ཚོ་རྙིང་པ་ནས་ཡོད་རེད། ཆོལ་ཁ་ནང་ལ་སོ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 ་ནང་ལ་ཡིན་ནའི་རེ་ཟུང་རེ་ཟུང་དེ་འདྲ་ཡོད་རེད། དེ་གས་དེ་ལ་མང་ང་དེ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། མོས་མཐུན་བྱེད་ཀྱི་ཡོད་མ་རེད། ད་ལྟ་ལྷགས་པ་བརྒྱབ་བྱས་ནས་ཧ་ལམ་ཧ་ལམ་འདི་འདྲའི་ཨ་ནི་ཤུགས་ཆེན་པོ་བཟོ་ཡག་གི་གནས་སྟངས་འདི་འདྲ་ལ་འགྲོ་ས་རེད་བསམ་བསམ་གྱི་བློ་འཚབ་ཅིག་སྐྱེ་གི་འདུག་འོས་དང་འབྲེལ་བ་མ་རེད། ད་ང་ཚོ་སྤྱི་ཚོགས་རང་གི་བདེ་འཇགས། ལྷག་པར་དུ་ང་ཚོ་བོད་ནང་གི་མི་མང་ལ་ནི་ལན་ག་འདྲ་ཞིག་ཕུལ་གྱི་ཡོད་རེད། དེ་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མཚན་ང་ཚོ་ག་དུས་བཏོན་པ་ཡིན་ནའི་ཀྱང་ང་ཚོ་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བསྡད་ཡོད་རེད། གསན་གྱི་རེད། དེ་ཡིན་ཙང་ཧམ་བཤད་དང་ཨ་ནི་དེ་འདྲའི་གི་ཐོག་ནས་ཞུ་ཅིག་གནང་ཡ་དེ་ཚོ་དེ་ངས་ད་འོས་བསྡུ་སྒྲིག་གཞི་དང་དེ་ཚོ་གང་ཟེར་ཡ་མི་འདུག་ད་དེ་ཚོ་གཅིག་པོ་དང་མཐུན་དང་མ་མཐུན་སྐད་ཆ་མེད། བཟང་སྤྱོད་དང་མཐུན་པ་བྱས་ནས། དེ་ཡང་ང་ཚོ་ཚང་མས་ཀྱི་གཅིག་གཅིག་ལ་ཁས་ལེན་བྱས་ནས་ག་རེ་དགོས་འདུག་ཟེར་ན། ང་ཚོ་དངོས་གནས་དྲང་གནས་ཆབ་སྲིད་ཚོགས་པ་ཡན་ཆད་མེད་ཟེར་མཁན་གྱི་ང་ཚོ་དཔེ་ད་དམངས་གཙོ་ཡང་དག་པའི་གི་གནས་སྟངས་ཅིག་ང་ཚོ་ཡོད་བྱས་ནས་ང་ཚོ་སྤོབས་པ་བྱས་ནས་བཤད་ཀྱི་ཡོད་པ་བཤད་པ་ནང་བཞིན་ཅིག་གི་ད་ལན་ང་ཚོ་འོས་བསྡུ་གི་ལས་རིམ་འདི་སྲིད་སྐྱོང་གཅིག་པོ་མ་རེད། སྤྱི་འཐུས་འོས་བསྡུ་ཆེན་མོ་འདིའི་ཐོག་ལ་དངོས་གནས་བཟང་སྤྱོད་དང་ལྡན་པ། སྒོ་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། དངོས་གནས་དྲང་གནས་སྤྲོ་པོ་ཅིག་དང་སྤོབས་པ་ཡོང་ཡ། ངས་རྒྱལ་བ་རིན་པོ་ཆེ་འདི་ཐོབ་ཤག་ཟེར་ནས་དགའ་ཡ་ཅིག་དང་འདི་ཐོབ་ཤག་ཟེར་ནས་སྡུག་ཡ་ཅིག་རྒྱལ་བ་རིན་པོ་ཆེ་རེད་བསམ་གྱི་མི་འདུག་རྒྱལ་བ་རིན་པོ་ཆེ། ང་བུད་མེད་ཅིག་ཡིན་པ་ང་རེད། ང་ཐོབ་ན་རྒྱལ་བ་རིན་པོ་ཆེ་བཞུགས་ཐུབ་ཡོད་ཟེར་ནས་དེ་ཞུ་བས་ནས་ང་ཧམ་པ་རེད་བསམ། ང་བུད་མེད་ཅིག་ཐོབ་ནས་ངས་བུད་མེད་ཅིག་གི་ཡིན་པའི་ངོས་ནས་ལས་ཀ་མཐར་ཕྱིན་པ། ནུས་པ་ལྡན་པ་ལས་ཀ་ཅིག་བྱེད་ཐུབ་ཡོད་ན་དེ་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ཐུགས་སྤྲོ་བོ་ཡོང་གི་རེད་མ་གཏོགས་སུ་ཐོབ་དང་མ་ཐོབ་ཅིག་གི་རྒྱལ་བ་རིན་པོ་ཆེ་ཡར་འཐེན་མར་འཐེན་བྱས་འདྲ་བྱས་དེ་ཚོ་རུང་གི་མི་འདུག་འདི་ནང་བཞིན་གྱི་ང་རང་ཚོ་ད་ཆོལ་ཁ་དང་དེ་ཚོ་བཤད་རྒྱུ་མི་འདུག་ཅིག་དངོས་གནས་སེམས་པ་ནང་ལ་ཡོད་ནས་གས་ད་ག་ལོག་ད་ག་ཅི་མ་ཅི་ད་དེ་ཚོའི་ཐོག་ལ་ང་ཚོ་ཁྲིད་ཀྱི་མི་འདུག་བྱས་ནས་བསམ་གྱི་འདུག་ཨ་ནི་ཡ་རབས་བཟང་སྤྱོད་ཐོག་ནས་ང་རང་ཚོ་ཚང་མ་ཧ་ཧ་ཧུ་ཧུ་བྱས་ནས། ཨ་ནི་ང་ཚོ་དཔེར་ན་སྲིད་སྐྱོང་ནང་ལ་ཡིན་ན་མི་དྲུག་བདུན་བརྒྱད་དེ་འདྲ་ལངས་ཡ་ཡོད་ས་རེད། ལངས་ཀྱི་ཡོད་ན་ཐོབ་ཡ་དེ་ནི་མཐའ་མ་མི་གཅིག་མ་གཏོགས་ཐོབ་གི་མ་རེད། ཨ་ནི་གཞན་དག་ཚང་མ་གླེང་གི་མ་རེད་བ། མ་ལབ་ནས་ག་རེ་ཡོད་རེད། ང་རང་ཚོ་ཡོད་ས་གི་གནས་བབ་དེ་ནི་ལྷག་གི་ཡོད་རེད། སོ་སོའི་གི་ལྷག་བསམ་སོ་སོའི་གི་ནུས་པ་དཔག་ཚད་ཀྱིས་ང་རང་ཚོ་ད་དུང་ཡིན་ནའི་ཞབས་ཕྱི་ཞུ་ཡ་ཡོད་རེད་བ། ཤོར་ཟེར་ནས་ཤོར་ཡ་ཞུ་གི་གལ་ཡོད་མ་རེད། ཡིན་ནའི་སོ་སོ་ལ་བསོད་ནམས་ལས་དབང་ཐང་ཡོད་དང་མེད་རེད། ང་རང་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ང་ཅིག་ཞབས་ཕྱི་ཞུ་ཡ་གི་འདུན་པ་ཤུགས་ཆེན་པོ་ཞིག་ད་ཡོད། དངོས་གནས་དྲང་གནས་མི་མང་གིས་ང་གོ་སྐབས་ཅིག་ད་ལན་གནང་གནང་བྱས་ནས་ངས་ཀྱི་སྙིང་ཐག་པ་ནས་རེ་འདུན་ཞུ་གི་ཡོད། དེ་ཡང་ང་ཅིག་རྐུབ་བཀྱག་ཅིག་གི་དོན་དག་རྩོད་ཀྱི་ཡོད་བསམ་དྲན་གྱི་མེད། ལས་འགན་གཅིག་གི་ཐོག་ལ་ང་མི་མང་ནང་ལ་ང་ལས་ཀ་དེ་འགན་དེ་ང་འཁྱེར་འདོད་པ་ཡོད། ངས་དེ་བྱེད་ཐུབ་ས་རེད། ང་སྐུ་མཁྱེན་གཅིག་དེ་གཅིག་བྱེད་བཅུག་རོགས་བྱེད། ང་བུད་མེད་ཅིག་ཡིན་པ་ཡིན་ནའི་གི་བུད་མེད་ཡིན་པ་གི་དམིགས་བསལ་མ་བཏང་པ་ཡིན་ནའི་བུད་མེད་ཡིན་པ་རྒྱུ་མཚན་ལ་ང་ཨ་ནི་མཉམ་མཐུན་གྱི་ཕ་གིའི་གོ་སྐབས་ཅིག་ཐོག་ནས་དགོངས་པ་ཅིག་བཞེས་རོགས་བྱས་ཟེར་ནས་ང་དེ་འདྲས་ཅིག་དཔེ་ཞུ་འདོད་བྱུང་། ག་རེ་ཟེར་ན་ང་དེ་ནང་ལ་འཛེམ་སེམས་འདྲ་བོ་དེ་འདྲ་གང་ཡང་མེད། ག་རེ་ཟེར་ན་ང་སེམས་ཀྱི་ཀུན་སློང་ཁོ་རང་ནང་ལ་ཅིག་རྐུབ་བཀྱག་ཅིག་ལ་རྩོད་ཀྱི་ཡོད་བསམ་པ་གང་ཡང་མེད། ལས་འགན་ཅིག་འཁྱེར་ཡ་ལ་ང་རང་མར་ཐོན་གྱི་ཡོད། དེ་ཡིན་ཙང་ཨ་ནི་ང་ད་འདྲ་འདྲ་བོ་ཅིག་ཡོད་ས་རེད། ད་སྐད་ཆ་མེད་ན་ནི་རྫོགས་ས་མ་རེད། གང་ཅི་ང་ལ་དེ་རིང་ཨ་ནི་ཐུགས་རྗེ་ཆེ།